ཞིང་འཇུག་སྒྲིབ་བཅས་རྒྱལ་ཀུན་གྱི། གསང་གསུམ་ཡོན་ཏན་གཅིག་བསྡུས་བོང་བུ་བྱེད། ཞིང་དེའི་འགྲོ་ངོར་བཤེས་གཉེན་སྐུར་སྣང་བ། མི་ཕམ་རྒྱ་མཚོ་གཏན་གྱི་སྐྱབས་སུ་བསྙེན། གང་གི་ཡོན་ཏན་ཟབ་ཡངས་ཆུ་གཏེར་ཁྱོན། ཚུར་མཐོང་དཀར་བཀྲའི་འདོམ་གྱི་གཞལ་དཀའ་ཡང་། བདག་བློ་སྐྲ་རྩེའི་ཁྱོན་ལ་མཛའ་བོ་ཁྱབ། དད་གསུམ་ཆུ་སྐྱེས་གསོས་སུ་དང་འདིར་ལེན། ཉིད་ཀྱི་ཕན་བདེའི་བྱེ་ཟེར་འཕྲེང་ཅན། ལེགས་སྨོན་དད་ལྡན་ཁྱོད་ཀྱིས་ཉེར་དྲངས་ཚེ། འགྲོ་ཀུན་དངོས་བློའི་རྫིང་བུ་དང་འཚམ་པར། འགོག་མེད་སྣང་ཡང་ཀུན་རྟོག་གཟུགས་དངོས་དབེན། ནམ་མཁའ་སྤྲིན་དུ་དཔལ་གྱི་ཞིང་རྣམས་སུ། ལྷག་དང་སོ་སྐྱེའི་གཟུགས་སུ་ཡོངས་བསྒྱུར་ཏེ། འགྲོ་མང་བྱང་ཆུབ་སེམས་ལ་སྤྲིན་མཛད་ཀྱང་། མི་ཁེངས་མི་ཞན་བསྟན་པ་ཕྱི་ཡི་ཚུལ། རྡུལ་ཕྲན་ཁྱོན་ལ་རྡུལ་སྙེད་ཞིང་བཀོད་དེ། བསྐལ་མང་མཛད་པ་སྐད་ཅིག་ལ་སྟོན་ཡང་། ཞིང་དང་བསྐལ་པ་ཕྲ་བར་འཕོ་མིན་ཏེ། དབང་བསྒྱུར་སྟོབས་ལ་དབང་བོའི་ཁྱད་ཆོས་ལ། མདོ་སྔགས་རིག་གཞུང་རྒྱ་མཚོའི་ཚིག་དོན་ལ། གདུང་འབོད་བརྩོན་པའི་ཁུར་གྱིས་ནོན་མིན་པར། མྱང་བའི་མི་ཞིག་གཞོན་ནུའི་སྒོ་ཕྱེ་ཚེ། བོད་པའི་གཏེར་ཆེན་རྒྱལ་ལ་མངའ་དབང་འབྱོར། ཆུང་ངུའི་དུས་ནས་མཁྱེན་པའི་རྩལ་རྫོགས་ཏེ། བརྩོན་ཆེར་བརྩོན་པའི་ཐུབ་བསྟན་གསལ་ནུས་པ། འཕགས་པའི་ཡུལ་ན་ཙནྡྲ་གོ་མི་དང་། གསོ་སྦྱོང་སྐྱོན་ན་འཇམ་མགོན་བླ་མ་ཙམ། ཕས་རྒོལ་བློ་སྟོབས་བྲག་རི་དཔངས་མཐོ་བ། ལུང་རིགས་ཐོག་ཟེར་དབལ་གྱི་ཟུར་ཙམ་ཞིག་ཕོག་པའི་མོད་ལ་མཐར་དུ་གཏོར་མཛད་པ། འདྲེན་མཆོག་ཁྱོད་ནི་ཕྱོགས་གླང་ཡབ་སྲས་དངོས། སྤྲོས་བྲལ་རིག་པའི་ནགས་གསང་སྟོན་པ་ལ། གཞན་དྲིང་མི་འཇོག་རྣ་བའི་མཛད་ཚུལ་འདི། ཁྱབ་འཇུག་ཁྱེད་དང་ཕམ་མཆོག་ཀླུ་དབང་ལ། ཉན་པར་དབང་བའི་སྤྱི་ནོར་ཡིན་ནོ་སྙམ། རྗེས་འབྲང་སྡེ་གསུམ་ཡུམ་གྱི་བའི་དོན་ནི་འདི། དངོས་བསྟན་བརྒྱད་དང་བདུན་གྱིས་བཀྲལ་བ་ན། དགའ་ལྡན་ཞིང་བཞུགས་བྱམས་པ་མགོན་པོ་དང་། མགོན་ཁྱོད་སོ་སོར་འབྱེད་པའི་པུ་རིས་གཏོར། འདིར་སྔོན་འདབ་སྟོང་གཞོན་ནུའི་སྦྲང་རྩིའི་བཅུད། རྣམ་དཔྱོད་རྐང་དྲུག་ཧུབ་ཀྱིས་གཞིབ་མཁས་པ། ཐོགས་མེད་སྐུ་མཆེད་ཡོན་ཕྱག་རྣམ་གཉིས་ཀྱི། གཙང་མ་རྣམ་ཐར་ཁྱོད་ལ་དུས་གཅིག་དབང་། མིག་མི་འཛུམ་པ་མཐུ་སྟོབས་བདག་པོ་ཟུང་། བསམ་བཞིན་ཞིང་འདིར་བྱོན་པའི་མཁས་དབང་གིས། ཁྱེད་གསུང་ནོར་བུའི་བྱི་དོར་ཁུར་བཞེས་ཚེ། སྙན་པའི་གཏམ་གྱིས་བྲག་གསུམ་དོག་པོར་བྱས། བཀའ་དང་བསྟན་བཅོས་ཇི་སྙེད་བཞུགས་ཀུན་གྱི། དགོངས་པའི་གནད་གསང་ཚང་ལ་མ་ནོར་བ། ཉུང་ངུའི་ངག་གིས་སྡེབ་ལ་སྟོན་པ་འདི། རླབས་ཆེན་ཐུགས་བསྐྱེད་སྨོན་པའི་རང་གཟུགས་ལགས། ཟབ་རྒྱས་གསང་ཆེན་རྒྱུད་ལུང་འགྲེལ་བ་ལ། རྣམ་འདྲེན་བཞི་པའི་བསྔགས་བརྗོད་མེ་ཏོག་འཐོར། རྒྱལ་ཀུན་བཀའ་ཡི་སྡུད་པོ་གསང་བའི་བདག། བཤེས་གཉེན་ཟོར་དུ་བསྒྱུར་བར་གོར་མ་ཆག་རིག་འཛིན་རྣམ་བརྒྱུད་དགོངས་པའི་དབྱིངས་འཛིན་གཞིར། བདུན་པར་འཁྱིལ་པ་མི་འགྲུལ་སྒྲུབ་སྡེའི་མཚོ། ཐར་འདོད་བློ་ཡི་ཞིང་སར་འདྲེན་མཁས་པ། མགོན་དེའི་ཡོན་ཏན་བསམ་བཞིན་སྙིང་ནས་དད། ནང་རྒྱུད་སྐོར་གསུམ་ཀེ་ལ་ཤ་ཡི་མདངས། གྲུབ་མཐར་ལུང་རིགས་ཉིན་བྱེད་སྣང་བ་ཡིས། གསལ་བྱེད་མཛེས་པའི་རྒྱན་གཅིག་འདི་འདྲ་བ། དར་སྔོན་ནོར་འཛིན་ཁྱོན་ན་དཀོན་མིན་ནམ། ཟབ་གསལ་གཉིས་མེད་སྟོན་པའི་རྒྱུད་ཀྱི་དོན། གྲུབ་བརྒྱའི་ཆུ་མིག་མཆོག་གི་མན་ངག་བཞིན། ཡང་གསང་སྙིང་ཐིག་ལམ་དུ་བཀྲལ་བའི་གཞུང་། ཐོས་པ་ཙམ་གྱིས་སྲིད་རྩ་ཧྲིལ་པོར་བྱེད། གཟུངས་མཆོག་བརྒྱད་ལ་དབང་བ་རྗེ་ཁྱེད་ཀྱིས། ཚིག་གཅིག་དོན་ཡང་བསྐལ་མང་བརྗོད་བྱས་ཀྱང་། མི་ལྡོག་ཟད་པ་མེད་པའི་རྣམ་ཐར་སྒོ། རིས་མེད་འགྲོ་བའི་མངོན་སུམ་དཔལ་དུ་བཞུགས། འཕགས་བོད་རྒྱ་ནག་ཤམྦྷ་ལ་སོགས་ཀྱི། སྒྲ་རིགས་མཐའ་དག་ཐོས་པའི་འཆང་ཁྱེད་ལ། བཀའ་བཙན་དབྱངས་ཀྱི་རོལ་མོའི་སེམས་ཁམས་པའི། ཁས་ལེན་སྟོང་གི་འགྲན་བུ་ཡུལ་ལས་འདས། ཡན་ལག་བརྒྱད་ཀྱིས་བཅིངས་པའི་གསོ་རིག་མཚོ། རྣམ་དཔྱོད་ཧུབ་ཀྱིས་ལྷག་མེད་དྲངས་པའི་མཐར། ངོམས་མེད་ཆུ་སོགས་རོལ་གྱི་ཞལ་ཆུ་རྒྱུན། སྐལ་བཟང་བློ་ཡི་ཡོལ་གོར་ལྷུང་ལྷུང་འབེབས། བཟོ་དང་སྒྱུ་རྩལ་རྩེད་མོའི་ཐབས་ཚུལ་འབུམ། ཁྱོད་ཐུགས་རྩལ་ལས་ཤར་བ་འདི་འདྲ་བ། མཐའ་བཞིའི་རྒྱལ་ཁམས་གང་ནའང་མེད་ངེས་ཕྱིར། ཐབས་མཁས་མཛད་པའི་ཕ་མཐའ་སུ་ཡིས་གཞལ། ཕྱོགས་ངེས་ཁྱོན་ལ་རྒྱུ་བ་གཟར་དགོས་འགྲོ། བསྒྱུར་བཀོད་རི་མོ་འཇལ་བ་ཙམ་མིན་པར། ལེགས་ལམ་དབུ་མར་སོན་པའི་ཨ་དར་ཤར། བཞི་གསུམ་ཡུལ་དུས་སྣང་བརྙན་འབུམ་གྱིས་འཁྱུད། སོ་རོ་ཏོ་ཡི་རྒྱུད་གཞུང་གཟའ་སྐར་འབུམ། གང་ཐུགས་མཁའ་དབྱིངས་ལྟོ་བར་སྦྲུམ་པ་དང་། ཆབས་ཅིག་ཚར་གཅོད་རྗེས་འཛིན་གཟེར་འཕྲེང་ཚོགས། མ་འབད་ལམ་བཞི་གསལ་བར་ཕྱིར་དུ་སྨིན། སྡེབ་སྦྱོར་རྒྱན་གྱི་སྤུད་པུ་སྙན་འཇེབས་དངོས། བཤད་དཀའ་མཁས་མང་བློ་བསྡུར་སྒྲིག་སྒོ་ནས། ཉན་པར་བཞུགས་པ་ཁོ་ནའི་ལག་རྗེས་སུ། མིག་འཕྲུལ་བཞིན་དུ་སྐད་ཅིག་ཡིད་ལ་དྲན། སྐད་ཅིག་རེ་རེ་ཡང་ཕྱོགས་བཅུའི་ཡུལ་ཅན་ལ། རང་རང་སྐད་དང་སྤྱོད་པའི་ཆོས་སྟོན་ཕྱིར། མངོན་བརྗོད་ཟློས་གར་གཏམ་གྱི་རྣམ་འགྱུར་ཀུན། གང་གི་ཞལ་ལས་དབང་མེད་ངོ་མཚར་ཆེ། དཔྱད་གསུམ་དག་པ་ཉིད་ཀྱི་ལེགས་བཤད་ཀུན། ཀུན་རྟོག་བློ་ཡིས་ཆེད་དུ་བསྒྲིགས་མིན་པར། འཁྲུལ་མེད་དགོངས་པའི་གཏེར་ལ་དབང་བའི་ཚུལ། བདེན་གསུང་གྲུབ་བྲལ་ཕྱི་རབས་དཔལ་དུ་བཞུགས། གང་གི་སྡོམ་གསུམ་གཙང་མའི་ཆུ་ཚུར་གྱིས། མཁན་ཆེན་པདྨའི་མཚན་ཡང་ཐུགས་འཕྲོག་ནས། མགོན་འདི་གངས་རིའི་ཁྲོད་ཀྱི་རྟ་ཐུལ་བཞིན། ངག་བརྗོད་མེ་ཏོག་སིལ་མ་ཆལ་དུ་བཀྲམ། སྔོན་འཇུག་འཇམ་དཔལ་གཞོན་ནུའི་སྐུར་བཞེངས་ཏེ། གང་གི་མཛད་སྤྱོད་གྲུབ་བྲལ་ནམ་མཁའི་ཁྱོན། བསྟན་པའི་བདག་པོ་དབུ་དྲུང་ཆེན་པོས་ཀྱང་། མཇལ་དཀའི་གནས་སུ་མཐོང་ནས་ཡིད་སྣང་གཡོ། སྒྲིབ་གཉིས་ཟད་པར་སྤངས་པའི་སེམས་དཔའ་ཁྱོད། སྒྲིན་པོའི་སྤྱོད་ལ་དགྱེས་ཚུལ་མི་དགོས་ཀྱང་། དོན་མཐུན་སྤྱོད་པའི་ཚུལ་འདི་བསམ་བྱས་ཚེ། ཟ་ཧོར་མཁན་པོ་རྣམ་གཉིས་ཡིད་ལ་འཁོར། གསང་ཆེན་སྔ་འགྱུར་བསྟན་པའི་ཉིན་བྱེད་འོད། ལྔ་བདོའི་སྤྲིན་ནི་རིམ་དུ་གཟིམ་པའི་ཚེ། གང་གི་ཐུགས་བསྐྱེད་གྲུབ་གཞོན་ཕོ་ཉ་ཡིས། སླར་ཡང་ནང་བའི་དགོན་པར་རྒྱབ་ཁྲིད་བྱས། བཀའ་བབས་བདུན་ལྡན་མདོ་སྔགས་གླིང་པ་ཡིས། ཐུབ་བསྟན་ཡོངས་ཀྱི་བདག་པོར་མངའ་གསོལ་ཚེ། སྒྲུབ་བརྒྱུད་བརྒྱད་ཀྱི་ཟབ་གནད་མཐའ་དག་ཀུན། འཆད་སྤེལ་རྩོམ་པའི་བཀའ་དྲིན་ཕ་མཐའ་ཡས། སྣོད་བཅུད་རྒུད་པའི་གདུང་བ་འཇོམས་པའི་ཕྱིར། ཡུལ་ཕྱོགས་ཀུན་ཏུ་གཏེར་གྱི་མཆེ་བར་བལྟམས། དགེ་ལེགས་གྲུ་གསུམ་ཁྱབ་པའི་ཐུགས་སྨོན་མཆོག། པདྨའི་སྤྲིན་མཆོག་ཁྱོད་མིན་སུ་ལ་དབང་། རྫས་སྔགས་ཏིང་འཛིན་དམིགས་པའི་འཕྲུལ་འཁོར་གྱིས། བཟོད་དཀའི་ནད་གདོན་གཞོམ་པའི་མན་ངག་ཚོགས། རིས་མེད་འགྲོ་བའི་མདུན་སར་བརྡལ་བ་ཡི། བཀའ་དྲིན་ལན་འདི་གསབ་པར་དཀའ་མིན་ནམ། ཐུབ་པ་མཆོག་དང་ཉི་ཁྲིའི་རྣམ་རྒྱུད་ཀྱི། སྐྱེས་རབས་རྟོགས་བརྗོད་གཏམ་གྱི་གླིང་མོ་ཡིས། དཔག་ཡས་ལས་ཅན་ཐར་ལམ་བཀོད་པ་ཡི། བཟང་པོའི་རྣམ་ཐར་ཙམ་ཡང་སུ་ཡིས་དཔོག། སྡིག་ལྟུང་མེ་དཔུང་མཁའ་ལམ་འགེངས་པ་ལ། སྲས་བཅས་རྒྱལ་བའི་མཚན་ཉིད་ཆར་ཟིམ་རྒྱུན། བར་མེད་ཉིད་བུ་མཛད་ཚུལ་མ་བྱུང་འདི། ས་མཆོག་སེམས་དཔའ་ཁྱོད་ཀྱི་བཀའ་དྲིན་ལགས། དེང་སང་གངས་རིའི་ཀློང་འདིའི་མཁས་བླུན་ཀུན། སྡེ་གསུམ་སྐོར་བཞིའི་མན་ངག་དྲི་མེད་ལ། སྡང་འཇུག་ལོག་ལྟའི་གདོན་ཆེན་སྤང་བ་འདི། བསྟན་པའི་དབང་པོ་ཁྱེད་ཀྱི་དྲིན་ལས་བྱུང་། དུས་གསུམ་ཀུན་མཁྱེན་པདྨ་སམ་བྷ་ཝའི། སྤངས་རྟོགས་མཐར་སོན་ཁྱེད་ཀྱི་བསྟོད་བསྔགས་ཚོགས། ལན་བརྒྱར་བརྗོད་པའི་གྲུབ་བྲལ་ཀློང་བྱང་རྣམས། རྗེ་འབངས་གྲོགས་ལ་གཅེས་ནོར་ཚུལ་དུ་གདམས། དྲན་མ་མ་ཤེས་སྦྱོར་བ་ཉམས་བཞེས་ཚེ། སྔོ་ལྗང་མྱུ་གུའི་ཞལ་གྱུར་མཁས་པ་ཡི། ངོ་མཚར་གྲུབ་པའི་རྒྱལ་མཚན་བསྒྲེངས་པ་ན། བདུད་སྡེའི་དཔུང་རྣམས་ཞུམ་པའི་གནས་ལ་བཀོད། བོད་འདིར་ཇི་སྙེད་བཞུགས་པའི་རྒྱལ་གསུང་ཀུན། ཉིན་ཞག་གསུམ་གྱི་ཁོངས་སུ་ཐུགས་ལ་ཟིན། འཇམ་དཔལ་གཞོན་ནུའི་ཕྱག་གི་རལ་གྲི་ཡིས། མངོན་སུམ་དབང་བསྐུར་བསྟན་པའི་མཛོད་ཀུན་གཏད། མདོ་ཁམས་དབང་ཕྱུག་སྙིང་ལ་བཞུགས་པ་ཡི། དགྲ་སྡེ་མང་པོའི་མཚོན་ཆར་ཕབ་ཚུལ་ཀུན། མཁྱེན་རབ་བདག་པོའི་སྐུ་གཟུགས་དངོས་སུ་གྱུར། སྒྱུ་རྩལ་སྟོབས་ཀྱིས་ཕ་རོལ་ཟིལ་གྱིས་མནན། སྡེ་གསུམ་ཆོས་བརྒྱུད་སྲུང་མ་ཇི་སྙེད་ཀུན། ཁྱབ་བཟང་རྗེ་ལ་འདུན་པའི་སྤྱོད་ཚུལ་གྱིས། གུས་བཅས་ཕྱག་གིས་བསྙེན་པའི་དེ་མ་ཐག། གང་བཅོལ་ལས་ཀུན་སྒྲུབ་པ་ཀུན་གྱིས་མཐོང་། ཞེ་སྡང་གཟུགས་སུ་ཤར་བའི་འབྱུང་པོ་ཡང་། ཁྱོད་ཞལ་བདུད་རྩིས་བྲན་པའི་དེ་མ་ཐག། བྱམས་པའི་སེམས་ཀྱི་རང་གཟུགས་དངོས་བསྟན་ནས། དངོས་གཞིའི་བྱ་བ་སྒྲུབ་པ་མཐུན་སྣང་ཡུལ། བསྟན་བཞི་བསྡུ་བ་ཀླ་ཀློའི་གཤེད་པོ་རུ། ཁྲོ་ཆེན་ཡ་མན་ཏ་ཀའི་སྐུར་བཞེངས་ཚེ། གཟའ་སྐར་ཚོགས་ཀྱི་རྔམ་ཟིལ་མ་བཟོད་དེ། འདར་བཞིན་གྲུབ་པ་བསིལ་ལྗོངས་སྤྱི་ལ་གནང་། ཚེ་མཐའ་ཡས་པའི་དཀྱིལ་འཁོར་ཞལ་ཕྱེས་ཚེ། འཆི་མེད་བདུད་རྩི་ཐོབ་པའི་སྲིན་བུ་མོད། ལྷ་དང་སྐལ་བ་མཉམ་པའི་ངོ་མཚར་འབུམ། སྐལ་ལྡན་བུ་ལ་མངོན་སུམ་སྣང་བར་མཛད། གང་གི་དགོངས་པ་དད་པ་ཙམ་གྱིས་ཀྱང་། བཞག་པའི་འཁྱུད་བཞིན་རླུང་ཡང་འགྲོ་དབང་བྲལ། འབབ་ཆུའི་ཚོགས་ཀྱང་ཕྱིར་ལ་ལོག་གྱུར་ཅིང་། མདའ་ལྟར་མཛེས་པའི་ཆུ་སྐྱར་སྤྲོ་གར་འཁྲབ། འཇག་མའི་ལྟར་བུ་སྒྱོགས་རྡོའི་འཕྲུལ་འཁོར་གྱིས། མཁའ་ལ་སྙེག་པའི་བདུད་དཔུང་བརླག་བྱས་ཏེ། མ་འོངས་རིགས་ལྡན་དམག་དཔོན་སྐུར་བཞེངས་ཏེ། མཐུ་སྟོབས་མཁའ་དང་མཉམ་པའི་ཆེ་བ་བསྟན། ཤོར་སྡེར་ས་སྟེང་བོར་དང་ཆབས་ཅིག་ཏུ། རྒྱང་ནས་ཁང་ཁྱིམ་མང་པོ་གཏོར་བྱས་ཏེ། འདི་བཞིན་གླིང་བཞི་དུས་གཅིག་བྱེད་དགོས་ཀྱང་། སྐལ་བ་མེད་ཅེས་མི་འཇིགས་གསུང་དབྱངས་བསྒྲགས། རི་དབང་ཕྱུག་ལའང་ནུས་མཐུ་ཐོགས་མེད་པའི། རིག་སྔགས་འཆང་བ་23000་གྱིས། དུས་གཅིག་དམོད་པའི་འཕྲུལ་འཁོར་བསྐོར་བྱས་ཀྱང་། ཁྱེད་ལ་གནོད་མེད་ཕན་པའི་དཔལ་དུ་གྱུར། དྲག་པོའི་ལས་མཐའ་གང་དང་གང་བྱེད་ཀྱང་། ཐ་མར་མེ་ཡི་སྟོབས་ལ་ལྟོས་མིན་པར། གཏུམ་མོའི་ཨ་ཤད་བར་བུ་བྱེད་པ་ཡིས། དྲག་རྫས་ལྷ་ལ་འབུལ་བའི་ཆོ་འཕྲུལ་བསྟན། འཆད་རྩོད་རྩོམ་པའི་དོན་ལ་ཐུགས་གཞོལ་ཚེ། མཁས་གྲུབ་མང་པོའི་འཇམ་དཔལ་དངོས་སུ་མཐོང་། ལ་ལའི་སྐུ་གཟུགས་བོད་ཀྱི་ཁྱིམ་ནང་སོགས། དཀར་བར་མཚན་པའི་མཐོང་སྣང་མང་དུ་བྱུང་། དུས་རབས་18་འབྱེད་པའི་དན་རྟགས་སུ། འཇམ་དཔལ་ཡབ་ཡུམ་ས་བོན་འཕྲུལ་གྱི་གཟུགས། ཐོབ་བརྒྱུད་བྲག་རིའི་དབེན་གནས་སྟོན་པ་སོགས། འདུས་པའི་འཁོར་ལ་དཔག་མེད་སྣང་བར་བྱས། འཁོར་དུ་འདུས་པའི་སྐྱེ་བོ་མཐའ་དག་གི། ཡིད་ལ་ཇི་ལྟར་ཤར་བའི་བྱེ་བྲག་རྣམས། མ་འདྲེས་གསལ་བར་གསུང་ཚུལ་དྲང་པོའི་གཏམ། ཞལ་སློབ་དུ་མའི་མགྲིན་པའི་རྒྱན་དུ་བྱས། སྒྲིབ་མེད་དུས་གསུམ་མཁྱེན་པའི་ལུང་བྱང་རྣམས། མཁས་དབང་བཀྲིས་ཀྱི་དཔལ་དུ་སྩལ་བ་ལས། ཇི་ལྟར་བཤད་ཀྱང་ནོར་བའི་སྐབས་མེད་ཕྱིར། བསམ་ཞིང་བསམ་ཚེ་ཐམས་ཅད་མཁྱེན་པར་ངེས། མཛད་པ་ཐ་མའི་ཚུལ་ལ་དགྱེས་དགོངས་ཚེ། དབང་བཅུ་མཐར་ཕྱིན་པའི་འབྲས་རྟགས་འབུམ། དད་ལྡན་འགྲོ་ལ་སྣང་བའི་རྣམ་ཐར་འདི། ཇི་ལྟར་བསམ་ཀྱང་སངས་རྒྱས་དངོས་དང་མཉམ། རང་སྣང་མངོན་པར་དགའ་བའི་ཞིང་ཁམས་སུ། རྫོགས་སྨིན་སྦྱང་བ་རྒྱ་མཚོ་མངོན་བྱས་ནས། ནམ་མཁའ་སྤྲིན་དུ་དཔལ་ཡིས་སྤྲུལ་པ་ཡི། འགྲོ་རྣམས་འདྲེན་པའི་ཞལ་ཆེམས་དགྱེས་བཞིན་སྩལ། ཉིད་ལ་འབྲེལ་བ་ཐོགས་པ་ཇི་སྙེད་ཀུན། མི་རང་འཇམ་དཔལ་དཔའ་བོའི་ངོ་བོ་རུ། མངོན་སངས་རྒྱས་བཞེད་དྲི་མེད་སེང་གེའི་སྒྲ། སྐལ་བཟང་ཡུལ་གྱི་དཔལ་དུ་ཡང་ཡང་སྣང་། མི་དཔོན་སེང་གེ་འབུམ་པའི་སྐུར་བཞེངས་ཏེ། རིགས་ལྡན་འཕྲིན་ལས་སྤེལ་བའི་དུས་སྐབས་སུ། ཉིད་ཀྱི་ཆོས་བརྒྱུད་འཛིན་པ་མཐའ་དག་ཀུན། ཚོམ་བུ་གཅིག་ཏུ་འདུ་བར་བསླུ་མེད་གསུངས། གཟུགས་སྐུའི་བཀོད་པ་དབྱིངས་སུ་བསྡུས་པའི་ཚེ། སྐུ་གདུང་འཇའ་འོད་རང་སྤྲུལ་ལ་སོགས་པ། གསང་ཆེན་གཞུང་ལས་བཤད་པའི་དྲོད་རྟགས་ཀུན། མ་ཚང་མེད་པ་འགྲོ་ཀུན་དཔལ་དུ་ཤར། རྩོད་མེད་རིག་འཛིན་རྣམས་ཀྱི་རྣམ་ཐར་བཞིན། འཕོ་མེད་འཇའ་ལུས་མཆོག་གི་སྐུར་བཟུང་སྟེ། འདིར་རྒྱུད་ལྡན་པ་རྒྱུད་ལུང་མན་ངག་གནད། ཐུགས་སྤྲུལ་མཆོག་གི་ཕྱག་ཏུ་མངོན་སུམ་སྣང་། རྒྱུད་བཞིར་འཛིན་པའི་དཀྱིལ་འཁོར་ངོམ་བཞིན་དུ། ཟབ་རྒྱས་ལྡན་པ་དངོས་སུ་སྣང་བྱས་ཏེ། དོན་བརྒྱུད་ཕ་ཕོག་ཐུགས་ལ་སོན་གྱུར་པའི། རིག་འཛིན་མཁས་དབང་བར་མ་ཆད་དུ་བྱུང་། དུས་སྐབས་ལེགས་བཤད་སྤྲིན་གྱི་ཆར་ཟིམ་རྒྱུན། རིས་མེད་འགྲོ་བློའི་ཞིང་སར་ཉེར་སོན་ཏེ། དད་པའི་འདབ་སྟོང་འཛིན་པའི་གེ་སར་ཁྱོན། ཡོན་ཏན་སྦྲང་རྩིའི་བཅུད་ཀྱིས་གང་བར་ཤོག། སངས་རྒྱས་བསྟན་པའི་ཉི་འོད་ཕྱོགས་བཅུར་གསལ། ཕན་བདེའི་སྣང་བ་ངོམས་མེད་འགྲོ་ལ་སྣང་། ཀུན་ཀྱང་རྒྱལ་སྲས་སྤྱོད་པ་མཐར་སོན་ཏེ། བྲལ་སྨིན་དྲུག་གི་དཔལ་ལ་སྤྱོད་གྱུར་ཅིག། བདག་ནི་འདི་ནས་སྐྱེ་བ་16་ཏུ། མཐའ་ཀླས་ཞིང་དུ་འཇམ་མགོན་བླ་མ་ཡི། སྣ་ཚོགས་གཟུགས་ཀྱིས་འགྲོ་བའི་དོན་མཛད་པའི། བྲན་དུ་གྱུར་ནས་དད་པས་བསྟེན་པར་ཤོག། བཀྲ་ཤིས་གང་ཞིག་མཁྱེན་བརྩེ་ནུས་པའི་གཏེར། འཕགས་པ་རིགས་གསུམ་མགོན་གྱི་དཔལ་ཡོན་ཀུན། ས་གསུམ་སྐྱེ་དགུའི་སྙིང་ལ་རབ་ཞུགས་ནས། ཕུན་ཚོགས་དགེ་ལེགས་ངང་གིས་རྒྱས་གྱུར་ཅིག།